མིན་པར་ཐལ་ཟེར་བ། ད་འདི་གཉིས་པོ་དེ་བ། ད་འདི་གཉིས་པོ་དེ། རྒྱུན་ཞུགས་པ་དང་རྒྱུན་ཞུགས་འབྲས་གནས་གཉིས་པོ་དེ། རྒྱུན་ཞུགས་ཀྱི་སྐོར་བཤད་པ། རྒྱུན་ཞུགས་ཀྱི་སྐོར་བཤད་པ། རྒྱུན་ཞུགས་ཀྱི་སྐོར་བཤད་པ་མ་ཡིན་པར་ཐལ། དེར་འདིར་ཁས་ལེན་ཟེར་བ། ད་རྒྱུན་ཞུགས་ཀྱི་སྐོར་བཤད་པ་མིན་པ་ན་ལྔ། སྐོར་གསུམ་ཟེར་ཡ་ཁོ་རོ་རོ་འདི་སྐོར་གསུམ། ཡ་རྒྱུན་ཞུགས་ཀྱི་སྐོར་བཤད་པ་ཡང་འདུག་ཟེར་ཡ་ལྔ་ཡོད་ཐལ། གཉིས་གཉིས། གཉིས་ཡ་ཁོ་རོ་རོ་དང་པོ་འགྲིག་གི་རེད་ཡ། ཡ་གཉིས་ཡིན་ཀྱང་ཟེར་ཡ་ལྔ་བཞག་མ་ཡིན་པར་ཐལ། རེད། ཚར། ཡ་ད་གཉིས་མ་ཡིན་པར་ཐལ། གཉིས་དེ་ཤོག་ཡ་སྐོར་གསུམ་རེད་ཡ། ཁོ་རོ་རོ་འདི་སྐོར་གསུམ་ཟེར་ཡ་རྒྱུན་ཞུགས་གཉིས་མ་ཡིན་པར་ཐལ། རེད། ཚར། ད་གསུམ་ཡོད་ར་གསུམ། སྤྱི་ཡོངས་ཀྱི་སྐོར་བཤད་པ། ཕྱི་ཡོངས་ཀྱི་སྐོར་བཤད་པ། དགྲ་བཅོམ་པའི་སྐོར་བཤད་པ། ད་མ་ཡིན་པར་ཐལ། འདི་བཞི་པོ་དེ་བར། ད་འདི་བཞི་པོ། བཞི་པོ་འདི་བཞི་པོ་དེ་བར། ད་འདི་བཞི་པོ་དེ་ཨ་ན་མ་རེད་འདི་ག་སོ་མ་རེད། འདི་ནི་ཡིན་ཞུ་ཐ་ཆད་མ། ཁོ་རང་སོ་སོས་ཤེས་པ། གཉིས་པ་སོ་སོས་ཤེས་པ། གཉིས་པ་སོ་སོས་ཤེས་པ་ཡིན་ཏེ་དགེ་འདུན་ཡིན་ཞུ་ཐ་ཆད་མ་ཡིན་པར་ཐལ། རེད་རེད། སོ་སོས་ཤེས་པ་མ་ཡིན་པར་ཐལ། དེར་འདིར་ཁས་ལེན་ཟེར་བ། གཉིས་པ་སོ་སོས་ཤེས་པ་ཡིན་པ་མ་ནི་དང་ཚིག་ཙམ་དེ། ཤེས་ཡ། གཅིག་ཤོག་གཅིག་རེད། ཤོག་ཤོག་ད་འདི་སྤྱིར་ཤེས་པ་དང་སྤྱིར་ཤེས་པ། སྤྱིར་ཤེས་པ་མ་ཡིན་པར་ཐལ་ཟེར་ཡ། ད་འདི་ང་འགྲོ་དགོས་པ་ཅིག་དང་། ད་མ་ཡིན་པར་ཐལ། རྒྱུན་ཞུགས་སྲིད་པ་ལེན་འདུག་པ་ལ་སྐྱེ་བ་ལེན་ཚུལ་ཡོད་པ་ནས་ཡིན་ན། རྒྱུན་ཞུགས་ལ་སྐྱེ་བ་ལེན་ཚུལ་ཡོད་པ་ན་རྒྱུན་ཞུགས་སྲིད་པ་ལེན་འདུག་པ་དང་རྒྱུན་ཞུགས་ལེན་ཡས་ཀྱི་ཡོད་ལ། དེ་མ་ཡིན་པར་ཐལ་ཟེར་ཡ། དང་པོ་རྒྱུན་ཞུགས་སྲིད་པ་ལེན་འདུག་པ་བས་ཟེར་ཡ། མཚན་གཞི་མེད་པའི་ཕྱིར། ད། ཆོས། ད་འདི་ལ་རྒྱུན་ཞུགས་ཀྱི་འབྲས་བུ་གསར་དུ་ཐོབ་པའི་རྒྱུན་ཞུགས་གང་ཞིག་ར། རྒྱུན་ཞུགས་ཀྱི་འབྲས་བུ་གསར་དུ་ཐོབ་པའི་རྒྱུན་ཞུགས་གང་ཞིག་ཅི་རེད། ཅི་ཟེར་རྒྱུན་ནི་འབྲས་བུ་ཅན། སྲིད་པ་ཡིན་ཏེ་སྲིད་པ་ཡིན་ཕྱིར། ཡིན་ན་ད་རྒྱུན་ཞུགས་ཀྱི་འབྲས་བུ་གསར་དུ་ཐོབ་པའི་རྒྱུན་ཞུགས་གང་ཞིག་འདོད་པ་རིགས་མཐུན་ཡིན་ཏེ་སྲིད་རྒྱུན་ལེན་པའི་རིགས་ཅན། རྒྱུན་ཞུགས་སྲིད་པ་ནི་རྒྱུན་ཞུགས་ཀྱི་འབྲས་བུ་གསར་དུ་ཐོབ་པའི་རྒྱུན་ཞུགས་གང་ཞིག་འདོད་པ་ནི་འདོད་པ་རིགས་མཐུན་གྱི་སྐྱེ་སྲིད་རྒྱུན་ལེན་པའི་རིགས་ཅན་དེ་ཆོས་ཅན། རྒྱུན་ཞུགས་སྲིད་པ་ལེན་འདུག་པ་མཚན་ཉིད་པ། ད་རྒྱུན་ཞུགས་སྲིད་པ་ལེན་འདུག་པ་ལ་ནི་འདོད་པ་རིགས་མཐུན་གྱི་ཟེར་ཡ། ངེས་པར་དུ་འདོད་པ་རིགས་མཐུན་གྱི་སྐྱེ་སྲིད་རྒྱུན་ལེན་པས་ཁྱབ་སྟེ། རྒྱུན་ཞུགས་སྲིད་པ་ལེན་འདུག་པ་ཡིན་ན། རྒྱུན་ཞུགས་སྲིད་པ་ལེན་ འདུག་པ་ཡིན་ན་ཟེར་ཡ། འདོད་པ་རིགས་མཐུན་གྱི་སྐྱེ་སྲིད་རྒྱུན་ལེན་པས་ཁྱབ་སྟེ། ཁྱབ་ན་ད་ལྟ་ཡང་འདོད་པ་རིགས་མཐུན་གྱི་སྐྱེ་སྲིད་རྒྱུན་ལེན་པ་ལ་ཟེར་ཡ། ཀུན་བཏུས་དང་ནི་གསེར་ཕྲེང་དང་ད་མདོ་སྡེ་པ་དང་བྱེ་བྲག་སྨྲ་ཡ། འདོད་ཚུལ་མི་འདྲ་བ་དུ་མ་ཡོད་དེ་མེད། འདི་ཡང་འདོད། ཡོད་ན་ད་ཡ་ནི་ད་དང་པོ་ཡ། དང་པོ་ཨ་ནི་གསེར་ཕྲེང་ག་འདྲ་ཟེར། གསེར་ཕྲེང་ལ་ཡིན་པས། གསེར་ཕྲེང་འདི། ཅི་དོན་ལ་ཡོད་ལ་ད། གསེར་ཕྲེང་འདི་ལ་ཡིན་པས། ཅི་དོན་འདི་གསལ་པོ་དྲན་མ་སོང་། ད་གསེར་ཕྲེང་གི་ཚིག་དེ་འདི་ར། ཨ་ནི་ད་ཡི་མི་ཡི་རྟེན་ལ་རྒྱུན་ཞུགས་ཐོབ་ན། མི་ལན་དྲུག་དང་ལྷ་ལན་བདུན་བླངས་ཤིང་། ཐར་མི་སྐྱེ་ན་རྟེན་དེ་ལ་མྱང་འདས་མངོན་དུ་བྱེད་པ་དང་། ལྷ་ཡི་རྟེན་ལ་རྒྱུན་ཞུགས་ཐོབ་ན། ལྷ་ལན་དྲུག་དང་མི་ལན་བདུན་བླངས་ཤིང་། ཐར་ལྷ་ཡི་རྟེན་ལ་མྱང་འདས་མངོན་དུ་བྱེད་པ་འདི་ར། ཡ་དེ་བཞག་ཡིན་པར་ཐལ། ད་མ་ཡིན་པར་ཐལ། ཨ་ནི་ད་གསེར་ཕྲེང་བཤད་གསེར་ཕྲེང་བཤད་ཟེར་ན་ད་ག་ཡིན་པར་ཐལ། ད་མ་ཡིན་པར་ཐལ། ཨ་ནི་རྣམ་བཤད་ཀུན་བཏུས་བཤད་ཟེར་ན་ག་རེ་རེད། ཀུན་བཏུས་བཤད་ཟེར་ན་འདོད་ཚུལ་ངོས་ཟིན་དགོས་རེད་ཅེས། ཀུན་བཏུས་བཤད་ཟེར་ན། ཀུན་བཏུས་བཤད་ཟེར་ན། ད་འདྲ་བོ་འདྲ་ཞིག་ཡོད་ལ་དེ་ཚིག་གི་སྤྱི་དོན་སྐྱོན་ནི་ད་རང་རེད་ཅེས། ཀུན་བཏུས་བཤད་ཟེར་ན་ར། ལྷ་ཡི་རྟེན་ལ་ན། ལྷ་ཡི་རྟེན་ལ་རྒྱུན་ཞུགས་ཐོབ་པ་དེས། ལྷ་དང་མིའི་སྐྱེ་སྲིད་སྤེལ་ཏེ། ལྷ་སྐྱེ་སྲིད་དྲུག་དང་མི་སྐྱེ་སྲིད་བདུན་བླངས་ཤིང་། ལྷ་སྐྱེ་སྲིད་བདུན་དང་མི་སྐྱེ་སྲིད་བདུན་བླངས་ཤིང་། ད་ལྷའི་རྟེན་ལ་མྱང་འདས་མངོན་དུ་བྱེད་པ་དང་། མིའི་རྟེན་ལ་རྒྱུན་ཞུགས་ཐོབ་པ་དེས། མི་དང་ལྷ་སྐྱེ་སྲིད་བདུན་བདུན་བླངས་ནས་ཟེར་ཡ། མཐར་མིའི་རྟེན་ལ་མྱང་འདས་མངོན་དུ་བྱེད་པ་ཡིན་པར་ཐལ། ད་མ་ཡིན་པར་ཐལ། རང་ལུགས་ཡ་རང་ལུགས་ཀྱི་འདི་གཉིས་ནི་ཡ་གཉིས་ཀ་འཐད་པ་ཡིན་མི་འཐད་པ་མ་ཡིན་པའི་ཕྱིར། ད་རང་ལུགས་ཀྱི་ར། རང་ལུགས་ཀྱི་ཕྱི་མ་ལྟར་རེད་ལ། རང་ལུགས་ཀྱི་ཆོས་ཅན། ཀུན་བཏུས་བཤད་ཟེར་ཡིན་པར་ཐལ། ཡིན་ཏེ་ལན། འདི་ཀུན་གྱི་གྲངས་ཡོད་ཀུན་བཏུས་རྩ་བ་རེད། ལྷ་དང་མི་རྣམས་འདོད་ཡོན་ལྷ་དང་མི་རྣམས་འདོད་ཡོན་མེད་དུ་སྲིད་པ་འཁོར་བྱས་ནས་ལས་ཡིན་པར་ཐལ། ད་མ་ཡིན་པར་ཐལ། ད་གང་ལ་ཡིན་ཏེ་ཡིན་ན། རྒྱུན་ཞུགས་སྲིད་པ་ལེན་འདུག་པ་ཡི་མཚན་ཉིད་བཞག་སྐབས་སུ་ནི་རྒྱུན་ཞུགས་ཀྱི་འབྲས་བུ་གསར་དུ་ཐོབ་པའི་རྒྱུན་ཞུགས་གང་ཞིག་འདོད་པ་ར་ནི་འདོད་པ་རིགས་མཐུན་གྱི་སྐྱེ་སྲིད་རྒྱུན་ལེན་པའི་རིགས་ཅན་ཆོས་ཅན། རྒྱུན་ཞུགས་སྲིད་པ་ལེན་འདུག་པ་ཡི་མཚན་ཉིད་ཡིན་པར་ཐལ། ད་དེའི་སྐབས་སུ་རྒྱུན་ཞུགས་ཀྱི་འབྲས་བུ་གསར་དུ་ཐོབ་པའི་རྒྱུན་ཞུགས་ཟེར་ཡ་མིན་པར་ཐལ་ཟེར་ཡ། འབྲས་བུ་དེ་དང་ལྡན་པའི་ཡང་གསར་དུ་ཐོབ་པའི་དོན་ཞིག་མེད་པའི་ཕྱིར། འབྲས་བུ་དེ་དང་ལྡན་གསར་དུ་ཐོབ་པའི་དོན། ད་མ་སོང་། ཤོག་ཤོག་འབྲས་བུ་དེ་དང་ལྡན་གསར་དུ་ཐོབ་པའི་དོན། ད་འདི་ལ་ན་ཐོག་མར་རང་ས་ན་ཐོག་མར་སྐྱེས་པ་དེ་རེད་ད། འབྲས་བུ་དེ་དང་དེ་ཐོག་མར་སྐྱེས་པ། འདི་རེད། འབྲས་བུ་དེ་དང་དེ་ཐོག་མར་སྐྱེ་ཡ་དེ་རེད། འབྲས་བུ་དེ་དང་དེ་ཐོག་མར་སྐྱེས་པ་ཡིན་ན་འབྲས་བུ་དེ་དང་དེ་གསར་དུ་ཐོབ་པའི་དོན་ཁ། རེད། ཁྱོད་ན་ནི་སྐྱེ་བ་གསུམ་ལེན་པར་ངེས་པའི་རྒྱུན་ཞུགས་རིགས་གནས་རིགས་ཀྱི་ཆོས་ཅན་ར། རྒྱུན་ཞུགས་རིགས་གནས་རིགས་ཀྱི་འོ། རྒྱུན་ཞུགས་རིགས་གནས་རིགས་ཀྱི་ཆོས་ཅན། རྒྱུན་ཞུགས་འབྲས་བུ་གསར་དུ་ཐོབ་པའི་རྒྱུན་ཞུགས་མ་ཡིན་པར་ཐལ། རྒྱུན་ཞུགས་རིགས་གནས་རིགས་ཀྱི་ཆོས་ཅན། རྒྱུན་ཞུགས་ཀྱི་འབྲས་བུ་གསར་དུ་ཐོབ་པའི་རྒྱུན་ཞུགས་མ་ཡིན་པར་ཐལ། རྒྱུན་ཞུགས་རིགས་གནས་ཅིའི་ཕྱིར། རྒྱུན་ཞུགས་རིགས་གནས་རིགས་ཀྱི་ཆོས་ཅན། རྒྱུན་ཞུགས་འབྲས་བུ་གསར་དུ་ཐོབ་པའི་རྒྱུན་ཞུགས་ཡིན་པར་ཐལ། སྐྱེ་བ་གསུམ་བླངས་པར་ངེས་པའི་རྒྱུན་ཞུགས་རིགས་གནས་རིགས་ཀྱི་དེ་སྐྱེ་བ་གཅིག་བླངས་པ་དེའི་ཚེ་ཡང་དེ་ལ་ཆོས་ཅན། རྒྱུན་ཞུགས་རིགས་གནས་རིགས་ཀྱི་མ་ཡིན་པར་ཐལ། སྐྱེ་བ་གསུམ་བླངས་པའི་རྒྱུན་ཞུགས་རིགས་གནས་རིགས་ཀྱི་དེ་སྐྱེ་བ་གཅིག་བླངས་པ་དེའི་ཚེ་དེ་ལ་ཆོས་ཅན། རྒྱུན་ཞུགས་རིགས་གནས་རིགས་ཀྱི་མ་ཡིན་པར་ཐལ། སྐྱེ་བ་གསུམ་བླངས་པ། ངེས་པའི་རྒྱུན་ཞུགས་རིགས་གནས་རིགས་ཀྱི། སྐྱེ་བ་གསུམ་ངེས། སྐྱེ་བ་གསུམ་ བླངས་པར་ངེས་པའི་རྒྱུན་ཞུགས་རིགས་གནས་རིགས་ཀྱི་སྐྱེ་བ་གཅིག་བླངས་པ་དེའི་ཚེ་དེ་ལ་རྒྱུན་ཞུགས་རིགས་གནས་རིགས་ཀྱི་ཆོས་ཅན། རྒྱུན་ཞུགས་རིགས་གནས་རིགས་ཀྱི། རྒྱུན་ཞུགས་རིགས་གནས་རིགས་ཀྱི་སྐྱེ་བ་གཅིག་བླངས་པ། རྒྱུན་ཞུགས་རིགས་གནས་རིགས་ཀྱི་མ་ཡིན་པར་ཐལ། ཅིའི་ཕྱིར། རྒྱུན་ཞུགས་རིགས་གནས་རིགས་ཀྱི་མ་ཡིན་པར་ཐལ། རྒྱུན་ཞུགས་ཀྱི་འབྲས་བུ་གསར་དུ་ཐོབ་པའི་རྒྱུན་ཞུགས་མ་ཡིན་པའི་ཕྱིར། མ་ཡིན་པར་ཐལ་ཟེར་ཡ། རྒྱུན་ཞུགས་ཀྱི་འབྲས་བུ་ཐོག་མར་ཐོབ་པ་མ་ཡིན་པའི་ཕྱིར། ཐོག་མར་ཐོག་མར་དེ་ཕྱིར། ད་རྒྱུན་ཤེས་ཀྱི་ཐོག་མར་ག་ས་ག་ས། འབྲས་བུ་དེ་ཐོག་མར་ཐོབ་པ་དེ་ཆོས་ཅན། འབྲས་བུ་ཟེར་ཡ་འབྲས་བུ་དེ་གསར་དུ་ ཐོག་མར་སྐྱེས་པ་ལས། ཐོག་མར་སྐྱེས་པ། འབྲས་བུ་དེ་ཐོག་མར་སྐྱེས་པ་དེ་ཆོས་ཅན། ཡ་འབྲས་བུ་དེ་གསར་དུ་ཐོབ་པའི་དོན་མ་ཡིན་ད། ཅི་ཕྱིར། འོ་དེ་ཁྱབ་ད། གལ་ཏེ་སྐྱེ་བ་སོ་ན་པར་ངེས་པའི་རྒྱུན་ཞུགས་ལྷན་ནེར་གྱི་སྐྱེ་བ་ཇི་ལྟ་བ་དེའི་ཚེ་དེ་ལ་རྒྱུན་ཞུགས་ལྷན་ནེར་སྐྱེ་ཆོས་ཅན། རྒྱུན་ཞུགས་ལྷན་ནེར་སྐྱེ་མ་ཡིན་ད། ཅི་ཕྱིར། མ་ཡིན་པར་ཐལ་ཟེར་ཡ། རྒྱུན་ཞུགས་ཀྱི་འབྲས་བུ་གསར་དུ་མི་ཞུགས། མ་ཡིན་ཕྱིར། ད་མ་འགྲོ། རྒྱུན་ཞུགས་ཀྱི་འབྲས་བུ་གསར་དུ་རྒྱུན་ཞུགས་མ་ཡིན་པར་ཐལ། རྒྱུན་ཞུགས་ཀྱི་འབྲས་བུ་དེ་ཐོག་མར་སྐྱེས་པ་མ་ཡིན་ཕྱིར། ད་མ་འགྲོ། རྒྱུན་ཞུགས་ཀྱི་འབྲས་བུ་ཐོག་མར་སྐྱེས་པ་མ་ཡིན་པར་ཐལ། རྒྱུན་ཞུགས་ཀྱི་འབྲས་བུ་སྐྱེས་ཟིན་པ། སྐྱེས་ཟིན་པ་ཡིན་ན་ཐོག་མར་སྐྱེས་པ་མ་ཡིན་པས། སྐྱེས་ཟིན་པ་དང་ཐོག་མར་སྐྱེས་པ་གཉིས་ཆོས་ཅན། འགལ་བ་མ་ཡིན་པར་ཐལ། འགལ་བ་མ་ཡིན་པར་འདོད། ཚད་མ་དང་བཅད་ཤེས་གཉིས་ཆོས་ཅན། འགལ་བ་མ་ཡིན་པར་ཐལ། ཚད་མ་དང་བཅད་ཤེས་གཉིས་ཆོས་ཅན། འགལ་བ་མ་ཡིན་པར་ཐལ། ཚད་མ་དང་བཅད་ཤེས་གཉིས་ཆོས་ཅན། འགལ་བ་མ་ཡིན་པར་ཐལ། ཅི་ཕྱིར། ཡིན་ཏེ། རྟོག་འཛིན་རྟོག་པ་དང་ཡིན་ཏེ་ལན་པས། འདི་སོ་འདི་སོ་ཡིན་ཏེ་ལན་པ། ད་འདི་དེ་ལས་སླ་བ་ར། ད་ཡིན་ཏེ། ཚད་མ་དང་བཅད་ཤེས་གཉིས་ཡིན་ཏེ། གཅིག་སྐད་ཅིག་གཉིས་པ་གང་ཞིག་གཅིག་སྐད་ཅིག་དང་པོ་ཡིན། ད་ལ་ཡིན་པ། ཨ་ནི་རྒྱུན་ཞུགས་ཀྱི་འབྲས་བུ་གསར་དུ་ཐོབ་པའི་རྒྱུན་ཞུགས་མ་རེད་ན། ཨ་ནི་ཡ་རྟོག་འཛིན་པ་དང་རྟོག་འཛིན་རྟོག་པ་དང་གསར་དུ་རྟོགས་པ་གཉིས་ཆོས་ཅན། ཁྱོད་འགལ་བ་ཡིན་ན་ཡ་ཚད་མ་བཅད་ཤེས་འགལ་བ་ཡིན། ཁྱབ་པ་ཡིན། རྟོག་འཛིན་རྟོག་པ་དང་རྟོག་འཛིན་རྟོག་པ་བཅད་ཤེས་ན་རྟོག་འཛིན་རྟོག་པ་ཅིག་དགོས་ར། ཚད་མ་ཡིན་ན་གསར་དུ་རྟོགས་པ་ཅིག་དགོས་ར། ཁྱོད་འགལ་བ་ཡིན་ན་ཡ་ཚད་མ་དང་ནི་བཅད་ཤེས་འགལ་བ་ཡིན། ཁྱབ་ན། སྐྱེ་བ་སོ་ན་པར་ངེས་པའི་རྒྱུན་ཞུགས་ལྷན་ནེར་སྐྱེ་ཆོས་ཅན། སྐྱེ་བ་གཅིག་བླངས་པ་དེའི་ཚེ་དེ་ལ་རྒྱུན་ཞུགས་ལྷན་ནེར་སྐྱེ་ཆོས་ཅན། ཡ་ཁྱོད་ཡ་རྒྱུན་ཞུགས་ཀྱི་འབྲས་བུ་གསར་དུ་ཐོབ་པ། ཅི་ཕྱིར། མ་ཡིན་པར་ཐལ། རྒྱུན་ཞུགས་ཀྱི་འབྲས་བུ་ཐོག་མར་སྐྱེས་པ་མ་ཡིན་པའི་ཕྱིར། ཐོག་མར་སྐྱེས་པ་མ་ཡིན་པའི་ཕྱིར། སྐྱེས་ཟིན་པ་ཡིན་པའི་ཕྱིར་ལ་བསམ། ཆོས་ཅན། འོ་སོང་། མིང་གིས་སྟོང་པའི་བྱང་སེམས་འཕགས་པ་ཁོ་ན་ལ་ཞེས་པ་དེ་ཆོས་ཅན། ཀ་ཡིན་པར་ཐལ། ལན་གཅིག་རྒྱབ་བྱས་པ་རེད་འགྲོ། ཀ་ཡིན་ཟེར་ན་ཡ་གདུལ་བྱའི་ཉོན་མོངས་སྤངས་ནས་བསྟན་པའི་གསུང་བའི་གསུང་རབ་ཐོབ་ཡིན་པར་ཐལ། མ་ཡིན་པར་ཐལ། ཡ་གདུལ་བྱའི་ཉོན་མོངས་སྤངས་ནས་བསྟན་པའི་གསུང་བའི་གསུང་རབ་ཐོབ་མ་ཡིན་ཕྱིར། མ་ཡིན་པར་ཐལ་ཟེར་ཡ་འདི་དེ་ཡ། བྱང་སེམས་འཕགས་པ་ཁོ་ན་ལ་གསུང་བའི་དོན་ཡིན་པའི་ཕྱིར། ཡིན་པར་ཐལ། ཆོས་ཅན་ཡིན་པའི་ཕྱིར། མིང་གིས་སྟོང་པའི་བྱང་སེམས་འཕགས་པ་ཁོ་ན་ལ་གསུངས་པའི་མདོ། ཡ་འདི་ཆོས་ཅན། མིང་གིས་སྟོང་པའི་བྱང་སེམས་འཕགས་པ་ཁོ་ན་ལ་གསུངས་པའི་མདོ་ཡིན་པར་ཐལ། ཡིན་ཟེར་ན་ལ་རེད། ཡ་འདི་ཆོས་ཅན། ཡ་གདུལ་བྱའི་ཉོན་མོངས་སྤངས་ནས་བསྟན་པའི་གསུང་རབ་ཐོབ་ཡིན་པར་ཐལ། འོ་ཙ་ན་ཡིན་པར་ཐལ། ཡ་བཀའ་ཡིན་པའི་ཕྱིར། བཀའ་ཡིན་ན་ཡ་གདུལ་བྱའི་ཉོན་མོངས་སྤངས་ནས་བསྟན་པའི་གསུང་རབ་ཐོབ་ཡིན་པར་ཐལ། མ་ཡིན་པར་ཐལ། གདུལ་བྱའི་ཉོན་མོངས་སྤངས་ནས་བསྟན་པའི་གསུང་རབ་ཐོབ་མ་ཡིན་ཕྱིར། མ་ཡིན་པར་ཐལ། ཡ་བྱང་སེམས་འཕགས་པ་ཁོ་ན་ལ་གསུངས་པའི་མདོ་ཡིན་ཕྱིར། ཡིན་པར་ཐལ། ཆོས་ཅན་དེ་ཡིན་ཕྱིར། ལ། ཆོས་ཅན་ནི་བཞག་དེ་ལ་ནི་མིང་གིས་སྟོང་པའི་བྱང་སེམས་འཕགས་པ་ཁོ་ན་ལ་གསུངས་པའི་མདོ། ཁྱད་པར་ཡ་ད་དེ་ཡ་མདོ་ཡིན་པའི་ཕྱིར། ལ། མདོ་ཡིན་པའི་ཕྱིར་ན། ཡིན་པར་ཐལ། ཡ་མིང་གིས་སྟོང་པའི་བྱང་སེམས་འཕགས་པ་ཁོ་ན་ལ་གསུངས་པའི་མདོ་ཡིན་པའི་ཕྱིར། ཨ་ནི་རྩ་བ་དང་རྒྱུ་ཡི་སྟོང་བཞག་པ། འདི་ནི་རྣམ་པ་ཞེས་བྱ་བ་ནི། བྱ་ལོ་ར་ར། ཨ་ནི་རྩ་བའི་དང་རྒྱུ་ཡི་སྟོང་བ་བཞག་པ་མ་ཡིན་པར་ཐལ། ཨ་ནི་མ་རྩ་བའི་དང་ཡ་ཡོད་ཕྱིར། ཡོད་ད་ཟེར། ཨ་ནི་ག་ཟེར། ཕུང་པོ་ལྔ་པོ་གང་རུང་ལ་ཨ་ནི་མ་ལྟོས་པ། ཨ་ནི་གདགས་གཞི་གཅིག་ཡོད་ད་ཟེར་ཡ། མ་ཟེར་གྱི་ན། ཐེག་ཆེན་པའི་ཁྱད་པར་དུ་གྱུར་པའི་བདག་འཛིན་ཉེ་བར་ལེན་པའི་ཕུང་པོ་འདི་འདི་ཡིན་པའི་ཕྱིར། འདི་མ་ཡིན་པར་ཐལ། ཨ་དེ་ར། ཨ་ནི་ག་རེ་ཚ་རུ་མ་རེད་ལབ་པ་དེ་ནི། རྩ་བའི་དང་འབྲས་བུ་གྱི་སྟོང་བ་མ་རེད་ཟེར་མ་ཡིན་པར་ཐལ། ད་དེ་ར། ཨ་ནི་རང་ཆོས་ཅན་ཆོས་ཅན། ག་ཟེར། གང་ཟག་གི་བདག་གིས་སྟོང་གི་ཆ་ཅིག་ཡོད་རེད་བ། མེད་དགག་ཅིག་ཡོད་རེད་བ། འོ་དེ་དང་འགལ་བ་ཡོད་རེད་བ། དེ་དང་མི་རྟག་པ་དང་འགལ་བ་ཡིན་ཡོད་རེད་བ། སྡུག་བསྔལ་བ་དང་འགལ་བ་ཡིན་ཡོད་རེད་བ། ད་བདེན་པ་བཞི་གཞན་པ་ཚོ་འགལ་གི་མ་རེད་ཟེར་བ། རྣམ་པ་བཞི་དང་འགལ་ཀྱང་སྡུག་བསྔལ་ལ་འགལ་ཟེར་བ། འགལ་སྟངས་དེ་འདྲ་ཡིན་རེད་མ་གཏོགས་གཞན། ཁྱེད་རང་དེ་འདྲ་ལབ་ཡོད། ད་ཆ་དེ་ལས་ནི་ཕུང་པོ་ཆོས་ཅན་མི་རྟག་པ་ཡིན། སྡུག་བསྔལ་བ་ཡིན། སྟོང་པ་ཡིན། ཚང་མ་ཏག་ཏག་དགོས་རེད་བ། དེ་འདྲ་འགལ་བ། ཚིག་ཟུར་ལ་ཨ་ནི། ཚིག་ཟུར་ལ་ཨ་ནི་སྡུག་བདེན་གྱི་རྣམ་པ་ཞིག་ག་ཟེར་མ་ཡིན་པ་ད་ར་ཚར། ཚིག་ཟུར། ད་རྒན་གྱི་ཚོགས་ནས་དོན་ལ་གང་མ་ཡིན་ལ་རྒྱབ་ལོགས་རེད་ལ་དོན་ལ་ཁོ་རང་ཨ་ནི་རྒྱ་ཚིག་ཟུར་ལ་ཨ་ནི་ག་བ་ཅེ། དེ་ཚོ་ལ་མ་པ། གཅིག་བཞག་དགོས་པའི་རྒྱུ་མཚན་ག་རེ་རེད། གཅིག་བཞག་དགོས། སྤྱི་དོན་ལ་བཞག་ཡ་འདི་རང་བ་སྐྱོར་ལ། ཡ་ཆར། འདི་རང་ལ་ཡོད་ས་དེ་རྒྱུ་མཚན་ག་རེ་ལབ་པ་ཡིན་ན། འདོད་པའི་ཉོན་མོངས་འདི་ལ་ཉོན་མོངས་དགྲ་མང་ཞིང་གཉེན་པོས་ཀྱང་ཤིན་ཏུ་ཆེ་རེད་ཟེར་ར། ག་ས། འདོད་པའི་ཀུན་བྱེད་སྤངས་པའི་ཆ་ནས་ག་ས་ཤེས་དབང་དང་མ་རིག་པ་སྤངས་པའི་ཆ་ནས་ཕྱིན་ཅི་མ་ལོག་འབྲས་བུ་བཞག་ཡོད་རེད་ཟེར་ར། ཁམས་གོང་མ་དེ་ལ་ཁོ་གཅིག་བཞག་དགོས་པའི་རྒྱུ་མཚན་ག་རེ་ལབ་པ་ཡིན་ན། ཁོ་ག་ལ་ཉོན་མོངས་གྲངས་ཉུང་བ་ཡིན་ཙང་ཉོན་མོངས་གྲངས་ཉུང་བ། ཉོན་མོངས་གྲངས་ཉུང་ག་ས་ཉུང་བ་ཡིན་པ་མ་ཟད་ཁོ་ག་ས་གཉེན་པོས་ཀྱང་ཤིན་ཏུ་ཆུང་ངུ་རེད། དེ་ཡིན་ཙང་ཁོ་ག་ལ་ཁམས་གོང་མ་དེ་ལ་གཅིག་མ་གཏོགས་བཞག་ཡ་རེད་ར། ད་འདི་བཞག་ཡིན་པ་ཐག་ཨ་ཡ་གཉིས་པ་བཟོད་པའི་ལུགས་བཤད་ཅིང་། ད་རྒྱལ་ཁྲིམས་སུ་རིགས་པ་ཞིག་ཏུ་བཟོད་པ། ད་བཟོད་པའི་ལུགས་བཤད་ཅེ་ན་ག་རེ་ལབ་ན། རྒྱལ་ཁྲིམས་སུ་གི་འབྲས་བུ་ཤེས་བཅུག་པའི་རྒྱུ་མཚན་དེ་རྣམ་པ་ལྔ་ཡི་སྒོ་ནས་ཕྱེ་ར། རྒྱུ་མཚན་རྣམ་པ་ལྔ་ཡི་སྒོ་ནས་ཤེས་ནས་ཕྱེ་ར། ད་རྒྱུ་མཚན་རྣམ་པ་ལྔ་ཡི་སྒོ་ནས་ཤེས་སོང་མ་ཡིན་པ་ད་དང་པོ་ཡ་རྒྱུ་མཚན་རྣམ་པ་ལྔ་དེ་ཡོད་ཀྱི་མི་འདུག་དེ་ཕྱེ། གཉིས་པ་བཟོད་པའི་ལུགས་ནི་རྒྱུ་མཚན་རྣམ་པ་ལྔ་ཡི་སྒོ་ནས་བཞག་སྟེ་ལ་ད་འདི་ནི་མ་སྐྱོར་ད་ཡ། ད་འདི་ར། ག་རེ་ཟེར་རྒྱུ་མཚན་རྣམ་པ་ལྔ་དེ་ག་རེ་ལབ་པ་ཡིན་ན། སྡེ་སྣོད་བཞི་པོ་གང་རུང་ཡིན་ན། སྡེ་སྣོད་བཞི་པོ་གང་རུང་ཡིན་ན་འདྲ་བ་དང་། སྡེ་སྣོད་བཞི་པོ་གང་རུང་ཡིན་ན་གཞི་ལམ་སྔོན་དུ་བཏང་བ། སྡེ་སྣོད་ཀྱི་ལམ་ཐོབ་པ། སྤང་བྱ་སྤངས་པའི་འབྲས་ཐོབ་ཀྱི་ཁྱད་པར་དག་ཏུ་བཟོད་པ་དང་ཕྱོགས་གཅིག་ཏུ་སྡོམ་པ། སྔ་དྲོ་རང་གི་དུས་ནས་ཤེས་པ་རྒྱལ་མཚན་ཐོབ་པ། ག་རེ་ཟེར་དུས་རྟག་ཏུ་ཆོས་སྐུ་མངོན་སུམ་དུ་གྲུབ་པའི་ཡེ་ཤེས་སོགས་ཐོབ་པའི་རྒྱུ་མཚན་ཤེས་པ་ཟེར་ར། ཡ། ད་རྒྱུ་མཚན་རྣམ་པ་ལྔ་ཡི་སྒོ་ནས་བཞག་བྱ་ཡ། རྒྱུ་མཚན་རྣམ་པ་ལྔ་བཞག་ན་ཚོད། ད་མ་ཡིན་པ་ད་ར། ད་ཡ་འདི་ཐེངས་དེ་ཡ་དོན་འདི་རྩ་ཚིག་ངོས་ཟིན་དགོས་དེ་ཕྱིར། འདི་རང་ཡིན་ཙང་ཡོད་ཀྱི་མ་ཟེར། མ་རེད། འབྲས་བུ་ཤེས་ནས་བཞག་པ་ནི་རྒྱུ་མ་ཐོབ་ན་སུ་ཤེས་པས་དེ་ལ་སྔོན་ལ་ཐོབ་པ། ཤེས་པ་རྒྱུ་ཐོབ་པ་དང་། འབྲས་བུ་ཤེས་ནས་བཞག་པ་ནི་རྒྱུ་མ་ཐོབ་ན་སུ་ཤེས་པས་དེ་ལ་སྔོན་ལ་ཐོབ་པ་དང་། ཤེས་པ་རྒྱུ་ཐོབ་པ་དང་རྣམ་པ་རྒྱུ་ཐོབ་པའོ། ཡ་ད་འདི་བཞག་པ་ཐག་ད་མ་ཡིན་པ་ཐག་ཟེར་ར། ད་ཡ་ག་ལ་ར། ད་དེ་གི་ག་ལ་རེད། ཀུན་འདུས་ལུགས་གཞི་བཞག་བྱས་ནས་ཟེར་ར། ད་ཀུན་འདུས་ལུགས་གཞི་བཞག་བྱས་ནས། ཡ་ག་ལ་རེད། རྒྱལ་ཁྲིམས་སུ་ཡི་འབྲས་བུ་ཤེས་བཅུག་པའི་རྒྱུ་མཚན་དེ་ག་རེ་ལབ་པ་ཡིན་ན་མཐོང་སྤང་ཀུན་སྦྱོར་གསུམ་སྤངས་པའི་ཆ་ནས་རྒྱུན་ཞུགས། ད་སྲིད་ལ་སྐྱོན་གྱི་དུས་ཚོད་འདི་ཆགས་པ་རེད་དེ། ཨ་ནི་ཅིག་གྲྭ་ཚང་དང་སློབ་གྲྭ་བཅས་ལ་དགོངས་པ་བཞེས་ཨ་ནི་དུས་སུ་ད་ཉི་མ་གཉིས་ཀྱི་རིང་ལ་དུས་སུ་དུས་ཚོད་བཏང་རྗེས་ཨ་ནི་དུས་སུ་རྩོད་རྒྱུགས་རྒྱབ་ཏུ་ཕེབས་པ་རེད། ཨ་ནི་དེ་ཡིན་དུས་ག་ལ་ཨ་ནི་དགེ་རྒན་རྣམ་པ་ཚོ་ད་ད་ལྟ་རྒྱུགས་སྤྲོད་འདི་ལས་འགྲོ་བ་ཡིན་དུས་ག་ལ་རྒན་རྣམ་པ་ཚོ་གི་རྒྱུགས་སྤྲོད་བྱ་བ་ལམ་འགྲོ་ཡོང་ཐུབ་པ་དང་མ་འོངས་པ་སངས་རྒྱས་བསྟན་པ་སྤྱིར་དང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་བསྟན་པ་ལ་ཡང་བྱ་བ་བྱེད་ཐུབ་མཁན་གྱི་བསྟན་འཛིན་སྐྱེས་ཆེན་དམ་པ་ཞིག་ལ་འགྱུར་ཐུབ་ཡ་གི་ཨ་ནི་ཚང་མ་གི་ཐུགས་སྨོན་སྐྱོན་རྒྱུ་བྱ་གང་ཅི་གནང་རོགས་བྱེད་ཟེར་ཞུ་གི་ཡོད། ཨ་ནི་དེ་རིང་ཉིན་གུང་རྒྱབ་ནས་ད་ལ་ར་དུས་སུ་རེད། དེ་རིང་ཉིན་གུང་རྒྱབ་ནས་ལ་ར་ཚོགས་ནས་ཨ་ནི་གཟའ་མིག་དམར་ནས་